འོ་ད་རྣམ་པ་ཐམས་ཅད་སྐུ་ཁམས་བཟང་། ད་དྲ་རྒྱ་གི་ཐོག་ནས་བཤད་དགོས་སྐད་ཆ་རྣམས་མང་པོ་ཞིག་ཆགས་འདུག་དེ་ཡིན་ན་གལ་ཆེ་ཆུང་ན་ལྟ་ནས་བཤད་ཡ་ཡིན་ན། ད་ལྟ་ངས་ག་རེ་ཞུ་སྙིང་བྲོ་སོང་ཟེར་བ་ཡིན་ན། ད་ལྟ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་གྱི་རྟ་ཡི་གི་མིང་དང་ཁོ་པའི་གི་ཡིན། སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་ཁོང་གི་འཕྲོད་བསྟེན་དང་འབྲེལ་འདུག་ཅེས་ཞུ་འདོད་བྱུང་། ད་དེ་རེ་སྐུལ་གནང་དེ་ག་རེ་ཟེར། ཁོང་གི་འཕྲོད་བཞེས་བྱས། དེ་ནས་རེ་སྐུལ་བྱས་ཚར་ན་དེ་བོད་ཀྱི་དགའ་ལྡན་ཕོ་བྲང་ནང་ལོགས་ཀྱི་ཕྱག་ལས་གནང་དེ་ངས་དེ་སྐད་བྲིས་འདུག་འོ་འདུག་ཅེས་ཞུ་འདོད་བྱུང་། ད་ག་རེ་རེད་ཟེར་བ་ཡིན་ན། སྤྱིར་བཏང་ནས་སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་གི་སྐུ་ཡི་འཕྲོད་བཞེས་དེ་ད་ང་ཚོ་འགྲོ་བ་མི་ཀུན་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ན་མ་འགྲིག་པ་མེད་མཁན་འདྲ་བོ་ཅིག་རེད་བསམ་འདུག་ཨ་ནི་ང་ཚོ་བོད་གངས་ཅན་པ་ཡོངས་སུ་རྫོགས་པ་ཡིན་དང་ཡིན། ད་ཆོས་ཕྱོགས་དང་འབྲེལ་བསམ་བཏང་བ་ཡིན་ན་བོད་གངས་ཅན་པ་ཡོངས་རྫོགས་ཡིན། ད་དེའི་ཐོག་ནས་དེ་ནི་ད་ལྟ་ང་ཚོ་ནང་པ་བ་ཚང་མ་གི་ཡིན་པར། ད་དེ་མི་ཚད་ཆོས་ལུགས་གཞན་དང་གཞན་དག་དེ་ཚོ་ལ་ཡིན་ནའང་འཛམ་གླིང་གང་དག་ཚོ་མཐུན་སྒྲིལ་ཡོང་བ་དང་ཚང་མ་ཆོས་ལ་བརྟེན་སྡིག་པ་གང་ཆེ་བསགས་མ་དགོས་པ་གི་ཡོང་བ་གི་ཁོང་གི་ཆོས་ལུགས་མཐུན་སྒྲིལ་ཟེར་འདུག་བྱས་ནས། ད་སྣེ་ཁྲིད་གནང་གི་ཡོད་ར། དེ་ཚོ་སྤྲད་དེ་གཞན་དང་གཞན་དག་ནང་བཀའ་དྲིན་ཆེན་པོ་ཆགས་ཡོད། ད་དེ་དེ་བཞིན་དུ་རེད། ནི་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་ནི་འཛམ་གླིང་འདིའི་ཐོག་ནས་ད་དངོས་གནས་དྲང་གནས་ད་དམག་འཁྲུག་ཧ་ཅང་ཆེན་པོ་གི་ད་དེ་འདྲའི་རབ་དང་རིམ་པ་བྱུང་ཟིན་པ་ཅིག་དང་ད་ལྟ་ལ་འགྲོ་དང་འགྲོ་བཞིན་པ་དེ་འདྲའི་གནད་དོན་རེད། དེ་སྐད་སྤྲད་དུས་ཀྱི་ཐད་དུ་ནི་ཨ་ནི་གོང་ས་མཆོག་གིས། ཨ་ནི་འཛམ་གླིང་འདིའི་ཐོག་ན་དམག་འཁྲུག་དེ་ཚོ་དང་མི་ཡོང་གི་སྣེ་ཁྲིད། ཞི་བདེ་གི་སྣེ་ཁྲིད། ཨ་ནི་ཞི་བདེ་དེད་དཔོན་ཆེན་པོ་ཆགས་ཡོད། དེ་ཡི་གི་ཆ་ནས་ཨ་ནི་ང་ཚོ་འཛམ་གླིང་སྤྱི་ཡོངས་ནས་ཡང་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོང་གི་འཕྲོད་བཞེས་དེ་ཞེ་དྲག་གི་རྩ་བ་ཆེན་པོ་དང་རིན་ཐང་ཆེན་པོ་དང་ད་དེ་ཆགས་ཡོད་ད། ངས་བཤད་མ་དགོས་པ་རེད། ད་མི་ཚང་མས་ཤེས་ཀྱི་ཡོད་ད། དེ་ཤེས་ཀྱི་ཡོད་པ་དེ་ད་ག་རེ་ཟེར་ན་དགའ་ལྡན་ཕོ་བྲང་ནང་ལོགས་ནང་ཕྱག་ལས་གནང་མཁན་རྣམ་པ་ཚོ་གིས་ཚོར་གྱི་ཡོད་མདོག་ཁ་པོ་རེད། གལ་སྲིད་ཚོར་གྱི་མེད་ན་ད་དཔེ་ཚབས་ཆེན་ཞེ་དྲག་རེད། ད་ག་རེ་རེད་ཟེར་བ་ཡིན་ན་ད་དགའ་ལྡན་ཕོ་བྲང་དང་འབྲེལ་གྱི་འདུག་བྱས་ནས་ནི་གོང་ས་མཆོག་གིས་ད་ང་ཚོས་འདས་ཟིན་པའི་གི་ལོ་རྒྱུས་ཁ་ཤས་ཅིག་ནས་ཡར་ཕྱི་མིག་བལྟ་བ་ཡིན་ན་གོང་ས་མཆོག་གི་འཕྲོད་བཞེས་དང་ཉེན་ཁ་ཚ་པོ་མང་པོ་བྱུང་ཡོད་རེད། སྔ་མ་ང་ཚོ་2010ནས་མ་རེད། ཁོ་དེ་དུས་རྡོ་རྗེ་གདན་དུས་འཁོར་དབང་ཆེན་ཡོད་ཟེར། ད་དེ་དུས་ནས་ང་ཚོ་ཕ་གི་འགྲོ་དུས་ཁོ་དེ་དུས་གོང་ས་མཆོག་སྙུང་སོང་ཨ། གཟབ་གཟབ་མ་བྱས་པ་བྱས་ནས། ད་གཟབ་གཟབ་བྱེད་དགོས་ར། བལ་འཚོ་ཡ་ཡོད་མ་རེད། ར་འཚོ་ཡ་ཡོད་མ། ལུག་འཚོ་ཡ་ཡོད་མ་རེད། རྣམ་པ་ཚོ་གི་ཡིག་གང་ནང་ཨ་ནི། ཡིག་གང་སྟེང་གི་ཁུག་ཡིན་མདོག་མདོག་འགྲོ་གི་ཡོད་ར། དེ་འདྲ་སོང་ཙང་དེའི་ཐོག་ནས་སྐུ་ཡི་གི་འཕྲོད་བཞེས་ཐོག་ནས་ཉེན་ཁ་ཚ་པོ་ཞེ་དྲག་བྱུང་རེད། སྐབས་དེ་དུས་ནས་ང་ཚོ་ཚང་མ་དེ་མིག་ཆུ་བཏང་རྡོ་རྗེ་གདན་སྡོད་དགོས་ཐུག་རེད། དེ་འདྲ་སོང་ཙང་དེ་འདས་པའི་གི་ལོ་རྒྱུས་ལ་ང་ཚོ་དཔེ་ནང་ནས་ཨ་ནི་མ་འོངས་པ་ནི་དེ་འདྲ་མི་ཡོང་བ་དེ་ཨ་ནི་ཅིག་དོགས་ཟོན་བྱེད་དགོས་ཧ་ཅང་གལ་འགངས་ཆེན་པོ་རེད། འོ་དེ་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་ད་ལྟའི་གི་གནས་སྟངས་དེ་ཞེ་དྲག་གི་ཨ་ནི་གནས་མཆོག་རྡོ་རྗེ་གདན་ཆ་བཞག་པ་ཡིན་ན་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་གྱི་འདུག་བྱས་ནས་གནས་མཆོག་ཅིག་ཏུ་ཆགས་ཀྱི་ཡོད་དེ། ཡིན་ནའང་དེང་དུས་ཀྱི་ལྟ་སྟངས་དང་འཕྲོད་བསྟེན་གྱི་ཐོག་ནས་བསམ་བཏང་བ་ཡིན་ན་ཨ་ནི་དཔེ་ཁ་ནང་བཙོག་པོ་ས་ཆ་ཞེ་དྲག་གི་བཙོག་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་ཐོག་ནས་མི་ཚོགས་མང་པོ་ཞེ་པོ་ཅིག་འཛོམས། ཨ་ནི་གནམ་གཤིས་སྡུག་ཅག་ཞེ་དྲག་རེད། དེ་ཚོའི་གི་ཆ་བྱས་པ་ཡིན་ན་ཨ་ནི་ང་ཚོ་དགུན་དུས་ནང་འཛམ་གླིང་གི་ཕྱོགས་ཡོངས་ལྟ་བ་ཡིན་ན་ང་ཚོའི་འདས་པའི་གི་ལོ་རྒྱུས་ལྟ་བ་ཡིན་ན་དེའི་གི་དུས་ཚོད་ནང་ལོགས་ཆམ་པ་ཞེ་དྲག་ན་གི་ཡོད་རེད། འཛམ་གླིང་ག་འདྲ་ཅིག་ལྟ་བ་ཡིན་ན། དེ་འདྲ་སོང་ཙང་ད་ལྟ་དུས་ཚོད་དེ་མི་གི་ནང་ལོགས་ནང་ཁོར་ཡུག་དང་གནམ་གཤིས་དང་དེ་ཉིད་ད་ག་རེ་ལབ་དགོས་ནི་མི་ཚོགས་འཛོམས་སྟངས་དང་ཚང་མ་ཆམ་པ་ཨ་ན་ཟེར་ས་ན་གི་ཅིག་ཡོད་རེད། དེ་འདྲ་སོང་ཙང་དེའི་ཁྲོད་དུ་ནང་རྣམ་པ་ཚོ་གིས་གོང་ས་མཆོག་སྐུ་ཆམ་མི་བཞེས་ཡ་ལ་སོགས་པ་གི་འདུག་སེ་བྱས་ཐབས་ཤེས་ ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་རྣམ་པ་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གི་སྤྱིར་བཏང་ནི་གནང་མདོག་ཁ་པོ་རེད། ད་དེ་གི་ཆ་ནས་ཆམ་པ་ན་ཆམ་པ་འདི་ནོ་དུས་སོང་ང་ཚོ་གནད་འགག་ཚ་པོ་ཞེ་དྲག་ཆགས་འདུག་ལོ་གཉིས་ཀྱི་རིང་ལ་འདས་པའི་ལོ་གཉིས་ནང་ནི་ཀོ་རོ་ན་བྷ་རེ་སི་ཆམ་རིགས་ན་ཚ་གཅིག་རེད། དེ་ཡང་ཨ་ནི་ད་ལྟ་དེ་དང་དེ་ཚོ་སྤྲད་དེ་ཤི་ཡང་གི་སྔ་མ་ནས་ཡོད་པའི་གི་ཆམ་པ་དེ་ཚོ་དང་། ད་ལྟ་ཀོ་རོ་ན་བྷ་རེ་སི་གི་ན་ཡི་གི་ཆམ་པ་དེ་ཚོ་སྤྲད་དེ་ད་ལྟའི་གི་ཆ་ནས་སྤྱི་ཚོགས་ནང་ལ་དབྱེ་འབྱེད་མི་ཤེས་གི་ཚང་འདུག་བྱས་ནས་དཀའ་ཚེགས་ཆེན་པོ་ཅིག་གི་དུས་རབས་རེད། དེ་འདྲ་སོང་ཙང་ང་ཚོ་ཨ་ནི་འགྲོ་བ་མི་ཡི་གི་ལྟ་སྟངས་ཐོག་ནས་བསམ་བཏང་སྟངས་ཐོག་ནས་ད་ང་ཚོས་སྤྱན་སྔ་མངོན་ཤེས་མ་གྱུར་བ་དང་ཐམས་ཅད་མཁྱེན་པའི་གི་ཡེ་ཤེས་དེ་ཚོ་གིས་མ་བལྟ་བྱས་ང་ཚོ་འགྲོ་བ་མི་ཡི་གི་དབང་པོའི་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་མི་ཟེར་བ་དེ་ཆམ་པ་གྱོན་ཡ་དེ་སུ་ལ་གྱོན་སླ་ཡོད་རེད་ཟེར་བ་ཡིན་ན། ཨ་ནི་བྱིས་པ་ཆུང་ཆུང་དེ་ཚོ་གྱོན་སླ་པོ་ཞེ་དྲག་རེད། ག་རེ་ཟེར་ན་ཁོ་ཚོའི་གི་ལུས་ཀྱི་ནང་ལོགས་ནས་ནད་འགོག་མ་ལག་དེ་ཚོས་ནི་གདོང་ལེན་བྱེད་ཡ་གི་ཨ་ནི་ཤོང་ཆ་ན་འདི་ཡ་ཐེབས་མི་འདུག་བ་ཅིག་བྱས། ཨ་ནི་ལོ་རྒས་པོ་དེ་ཚོ་ན་ཆོག་ཆོག་ཞེ་དྲག་རེད་ཆམ་པ་ན་ཡ། ག་རེ་ཟེར་ན་ཁོ་ཚོའི་གི་ནད་འབུ་དེ་ཚོ་ད་ལྟ་ཆམ་པ་གི་ནད་དེ་ཚོ་ཕན་ཆེ་ཤོས་བ་རེད་ཟེར། དེ་ལ་གདོང་ལེན་བྱེད་ཡ་གི་ཨ་ནི་ང་ཚོའི་གི་ནད་འགོག་མ་ལག་དེ་ཚོ་ཞེ་དྲག་གི་མར་ཉམས་འགྲོ་གི་འདུག་ལོ་ཆེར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 ་འགྲོ་དུས། དེ་འདྲ་སོང་ཙང་འགྲོ་བ་མིའི་སྤྱི་ཡོངས་ཀྱི་འགྲོ་སྟངས་དེ་འདྲ་ཅིག་ཡིན་པ་སོང་ཙང་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་མི་ཡི་གི་རྣམ་པར་རོལ་པ་ང་རང་ཚོ་མཐོང་ཚུལ་ནོ། ད་དོན་གྱི་འཕགས་པ་སྤྱན་རས་གཟིགས་དང་སངས་རྒྱས་ཡིན་ན་ཡང་ཨ་ནི་མཐོང་ཚུལ་འདི་འདྲ་གི་རྣམ་པ་ཅིག་སྟོན་གྱི་ཡོད་པ་སོང་ཙང་དེའི་ཆ་ནས་དེ་ཚོ་བྲིས་ཏེ་མཛད་པ་བཞེས་མི་སྲིད་པ་མ་རེད། དེ་ཚོ་ནི་ཧ་ཅང་གི་དོ་སྣང་ཆེན་པོ་བྱེད་དགོས་རེད། དེ་གཅིག་ཞུ་འདོད་བྱུང་། ཁྱད་པར་དུ་དེའི་ནང་ལོགས་ནས་ཨ་ནི་བསྟན་འཛིན་ཏཱ་ལ་ཡོད། བསྟན་འཛིན་ཏཱ་ལ། དེ་གའི་ཚང་མ་དེ་ང་བླ་རྒན་མགོ་སྐོར་ཡིན་ན་བསྟན་འཛིན་ཏཱ་ལ་རེ་བ་བཅོལ་ཡོད། བསྟན་འཛིན་ཏཱ་ལ་ཁྱོད་ཁྱད་པར་དུ་འགན་ཁུར་ནས་གཟབ་གཟབ་གནང་རོགས་གནང་། དེ་སྐད་ཐོག་དེ་མ་ཡིན་ན་གཞན་དག་གི་ད་ང་ཚོ་དགའ་ལྡན་ཕོ་བྲང་ནང་ལོགས་ཡིན་ན་ནི། ད་མི་མང་པོ་ཅིག་ཨ་ནི་ཁྲ་ཁྲ་དེ་འདྲ་གི་ཁྱད་མཚར་འདུག་ཨོ། ད་དེ་སྐད་བྲིས་དུས་ནང་ཞེ་དྲག་མ་ལྟ། ཁྱོད་ཡིན་གཅིག་ཞེ་ཕོ་རོག་ཁྱོད་ཨ་ནི་འགན་ཤུགས་ཆེ་ཙམ་ཅིག་ཁུར་ཐུབ་ཡ་གི་ང་བླ་རྒན་ངའི་རེ་བ་བཅོལ་གི་ཡོད། ཨ་ནི་ང་ཚོ་བླ་རྒན་མགོ་དཀར་པོ་འདི་ཚོ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་དགོངས་པ་རླབས་ཆེན་དེ་ཚོ་ད་ང་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའང་ཆུ་ཐིགས་ཙམ་ཅིག་བསྒྲུབས་ནས་ཨ་ནི་ང་ཚོ་ད་ག་རེ་ལབ་དགོས་ཀྱི་ནོ། ཟ་ན་བཏུང་ན་འགྲོ་ན་སྡོད་ན་ཡང་ཨ་ནི་འདུག་སེ་བྱས་ནས་ཨ་ནི་ཆུ་ཐིགས་ཙམ་ཅིག་བསྒྲུབས་འདུག་སེ་བྱས་འགྲོ་འདི་ཉིད་ཅིག་ཡིན། དེ་འདྲ་སོང་ཙང་ཨ་ནི་དེ་ཡི་གི་རེ་བ་དེ། ཁྱོད་ཆུད་ཟོས་མ་བཏང་རོགས་ཟེར་དེ་ཞུ་འདོད་བྱུང་། གཞན་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། ལོ་གཉིས་ཀྱི་ཉེ་རབས་ཀྱི་ཆ་ནང་ལོགས་བྱས་ན་ང་ནི་མ་བདེ་བ་ཞེ་དྲག་བྱུང་། སྔ་མ་ཀོ་རོ་ན་བྷ་རེ་སི་དུས་ཚོད་ནང་ལོགས་ནང་ཨ་ནི་མི་ཚང་མ་ཛ་དྲག་འདུག་སེ་བྱས་དུས་ཚོད་ནང་ལོགས་ནང་ཨ་ནི་ཅིག་འོ་ད་མཇལ་ཁ་བཏང་འདུག་སེ་བྱས་ནས་དེ་འདྲ་བྱས་ནས་ཨ་ནི་བ་ཏི་ཅིག་ཨ་ནི་གོང་ས་མཆོག་ཡང་ཨ་ནི་ཀོ་རོ་ན་བྷ་རེ་སི་ཡིན་ན་འདྲ་སྐུ་ཆང་ཡིན་ན་འདྲ་བ་ཏི་ཅིག་དེ་ཞི་ཡེར་ཟེར་གི་ཨ་མཆོག་གི་ང་ཚོ་གོ་ཐོས་བྱུང་བ་ཟེར། དེ་སྐད་བྲིས་ཏེ་རྩ་བ་ནས་ཡག་པོ་མ་རེད། གཟབ་གཟབ་བྱེད་དགོས་རེད་ཟེར། ཁྱད་པར་དུ་མཇལ་ཁ་བཏང་ཕྱོགས་དེའི་སྐོར་འདི་ཅིག་ཞུ་བྱས་ན། མཇལ་ཁ་བཏང་དེ་ད་ང་ཚོ་ད་འཛམ་གླིང་མི་མང་དེ་ཚོ་མང་པོ་ཅིག་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་དད་པ་རྩེ་གཅིག་ཏུ་ཡོད་རེད་ལ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དུ་ད་ཁ་ཚོ་རིགས་གཅིག་ནི་ག་རེ་རེད་ཟེར་བ་ཡིན་ན། ཆོས་ཀྱི་བསམ་བཏང་སྟངས་དེར་ཕྱོགས་གཅིག་མ་འདང་བ་བྱས་ནས་དེ་ཉིད་ཀྱི་བླ་མ་མཇལ་ནས་སོ་སོའི་གི་སྡུག་བསྔལ་མཐའ་དག་མེད་པ་བཟོ་བ་ཅིག་དང་། བླ་མའི་གི་བྱིན་རླབས་ཟེར་ན་མི་འདུག་བླ་མས་སོ་སོའི་གཟུགས་པོ་གཅིག་ཐུག་བཞིན་ན་བྱས་ཟེར་ན་ནི་ཅིག་ནད་གདོན་བར་ཆད་ཐམས་ཅད་སེལ་འགྲོ་ཡི་བཟོ་ལྟ་ནང་བཞིན་ཨ་ནི་བསམ་བློ་ དེ་འདྲའི་ཅིག་རྨོངས་དད་དེ་འདྲའི་ཅིག་ཐོག་ནས་ཨ་ནི་ཅིག་གོང་ས་མཆོག་མཇལ་ཚར་སླེབས་དགོས་ཡིན་ན་ཡང་ཨ་ནི་གོང་ས་མཆོག་ཁྲིད་ཐང་གང་ཐུག་ད་གོང་ས་མཆོག་མི་ངན་གསོན་པོ་ཆགས་ཀྱི་རེད། ད་གོང་ས་མཆོག་དངོས་གནས་དྲང་གནས་ད་དེ་འདྲའི་བྱས་ནས་སོ་སོའི་ལུས་པོ་དྲི་མ་རིལ་རིལ་ཏོག་ཏོག་བྱས་ནས་གོང་ས་མཆོག་གསོན་པོ་ཆགས་ཡོད་ཙང་དེ་ཚོ་བསམ་བློ་མ་འཁོར་བ་ཅིག་ཐང་ཚ་རག་སོང་ན་ད་ཤེས་ཞིབ་པོ་ཅིག་ཡིན་ཙང་ད་དེ་འདྲའི་གོ་དུང་བཙལ་ནས་ཡིན། ད་ང་རང་ཚོ་སྤྱི་ཚོགས་ནང་ད་90%དེ་དེ་འདྲའི་རེད་ལབ་ན་འགྲིག་ཉེན་འདྲ་བོ་ཆགས་འདུག་ཡོད་ད། དེ་འདྲ་སོང་ཙང་མཇལ་ཁ་དེའི་གི་ཁྲོད་དུ་ནི་ཨ་ནི་ཁོ་ཚོ་མཇལ་ནས་གོང་ས་མཆོག་གཅིག་ཐུག་ཚར་ར་དང་དེ་འདྲ་གི་བྱས་སོང་ན་ཁོ་ཚོ་སེམས་ལ་དགའ་ཚོར་དང་ཆེན་པོ་ཡོད་རེད་དེ་ནས། ཡིན་ན་ཡང་ག་རེ་རེད་ཟེར་ན་ད་ལྟ་ནད་ཡམས་དང་དེ་འདྲའི་གི་ཆ་རྐྱེན་མང་པོ་ཅིག་ལ་ལྟོས་ནས་དེ་གནད་འགག་ཚ་པོ་ཞེ་དྲག་འདུག་ཟེར། ང་དེ་ཚོར་གི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་གོང་ས་མཆོག་ཅིག་མཇལ་ཁ་གཏོང་བ་ཡིན་ན་གོང་ས་མཆོག་ཐང་དཔེ་སྒོ་ཏུ་ཏུ་བྱས་ནས་དེ་ཚོ་སྤྲད་དེ་མ་མཇལ་ན་ཡག་པོ་འདུག་ཟེར། ཁ་སང་ང་བརྙན་ཐུང་ཐུང་ཅིག་མཐོང་སོང་། ད་གོང་ས་མཆོག་གི་མགོ་ལ་ཕར་ཐང་སྐྱེ་དམན་ཅིག་དེ་འདུག་ད་ཏུ་བྱས་ནས་དཔེ་ཚད་ལ་བརྒལ་འཇོག་དེ་འདྲ་གི་བྱེད་ཀྱི་འདུག་ཨ་ནི་ཕྱི་རྒྱལ་གྱི་མི་ཡིན་ན་འདྲ། ང་རང་ཚོ་བོད་པ་ཡིན་ན་འདྲ། གང་ལྟར་ཆོས་དད་རིང་ལུགས་པ་ཅིག་ཡིན་ན་འདྲ། ཆོས་སྲིད་པ་ཅིག་ཡིན་ན་ག་འདྲ་ཡིན་ན་འདྲ། ངེད་གཉིས་མཇལ་ཁ་བཏང་ཡ་དང་ཐུག་ཡ་དེ་གཅིག་འོ་དེའི་ཚིག་རྐྱང་རྐྱང་དུ་བྱས་ནས། ད་སྔ་མ་ང་ཚོ་ཀོ་རོ་ན་བྷ་རེ་སི་སྐབས་དུ་སོ་ཤལ་ཌི་སི་ཊེན་སི་ཟེར་གྱི་ཡོད། འོ་དེ་འདྲ་བོ་ཅིག་བེད་སྤྱོད་བཏང་གོང་ས་མཆོག་མཇལ་བཅུག་རོགས་གནང་། ཨ་ནི་ག་རེ་ཟེར་ན། མཇལ་ཁ་མ་བཏང་ན་འགྲིག་གི་མ་རེད། བཏང་ན་ཡང་ད་ལྟ་ཡི་གེ་ནང་ལོགས་ནང་དེ་འདྲ་བྱས་མ་བཅུག་རོགས། ད་དེ་ནད་ཡམས་ཀྱི་དུས་ཚོད་ང་ཚོར་སེམས་སྡུག་བསྔལ་མང་པོ་ཞེ་དྲག་བཟོས་སོང་། དེ་འདྲ་སོང་ཙང་དེ་འདྲ་གི་སྡུག་བསྔལ་བཟོ་གི་ཡོད་དེ། ཨ་ནི་མཇལ་ཁ་བཏང་མཁན་གྱི་ཡང་ཚོར་དགོས་ཀྱི་འདུག་ལ་ཞུ་མཁན་གྱི་ཡང་ཚོར་དགོས་ཀྱི་འདུག་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནི། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཅིག་རེད། འགྲོ་བ་སེམས་ཅན་ལ་ཉེ་རིང་ཡོད་མ་རེད། འགྲོ་བ་ག་འདྲ་ཡི་ཐུག་སོང་ན་དེ་ལ་ཐུགས་བརྩེ་ཉེ་རིང་མེད་པའི་གི་ཐོག་ནས་ནི་ག་རེ་ཡིན་ན་ཚང་མ་ནང་ལོགས་ནང་ད་ཤ་ཚ་བསམ་སྤྱོད་པ་སྙིང་རྗེ་གི་མི་བཟོད་ན་བསམ་དོད་བྱས་གནང་དགོས་རེད་ཨང་། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་བསྟན་འཛིན་ཏཱ་ལ་ཁྱོད་སྤྱོད་པ་ཕོ། ཨོ་ཤུགས་ཏིག་ཆེ་ཙམ་རྒྱོབ་ཤོག་ཟེར་མ་གཏོགས། འོ་ད་དེ་སྐུ་གི་ཡིག་ཚང་ནང་ལོགས་ནང་ཡང་རྒན་ཁྱད་མཚར་ཁ་ཤས་འདུག་འོ་དེ་སྐད་བྲིས་དེ་ནི་གང་བྱུང་མང་བྱུང་བྱས་མ་བཅུག་མ་གཏོགས། ཅི་ག་རེ་ལབ་དགོས་ཟེར་ན་དེ་ནི་ང་ཚོ་པས། ཉི་མ་ལ་བ་ནང་བཞིན་གྱི་དེ་འདྲའི་གི་ཆགས་མི་སྲིད་པ་མ་རེད་ད། འོ་དེ་ཚོ་ཚང་མ་ཐུགས་ལ་ངེས་པའི་ཐོག་འདུག་གནང་རོགས་གནང་ཟེར། ཨ་ནི་གོང་ས་མཆོག་གི་སྐུ་ཡི་གི་འཕྲུལ་ཆས་ཀྱི་ཐོག་ནས་འདུག་བྱས། ཨ་ནི་ཁྱད་པར་དུ་རྒྱ་ཆེའི་མང་ཚོགས་ཡིན་ན་གོང་ས་མཆོག་མཇལ་ཁ་ཐུག་པ་ལ་སོགས་པ་དེ་འདྲའི་གི་བྱུང་སོང་ན་ཡང་ཨ་ནི་དེ་ཁྲིད་ནས་ཅིག་ཞེ་པོ་ནི་མ་གནང་རོགས། དེ་བདེ་པོ་ཅིག་དང་ཡག་པོ་ཅིག་རྩ་བ་ནས་མི་འདུག་དེ་གོང་ས་མཆོག་གིས་ཁྲིད་ནས་ཤར་ནས་འཇུ་ཚ་ར་ན་ཁྱོད་ལས་སྒྲིབ་ལུས་སྒྲིབ་ཚང་མ་དག་ཆགས་ཚུལ་དེ་འདྲ་མ་རེད་ཟེར། ག་རེ་ལས་སྒྲིབ་ལུས་སྒྲིབ་དག་དགོས་ན་དངོས་གནས་དྲང་གནས་དེ་འདྲ་དགོས་ཀྱི་འདུག་ན་ཨ་ནི་གོང་ས་མཆོག་གིས་སྐུ་ཚེ་ཧྲིལ་པོ་ནང་ངས་སྡུག་བསྔལ་མེད་པ་བཟོ་སྟངས་བདེ་བ་སྒྲུབ་སྟངས་གསུངས་བཞག་ཡོད། གསུང་རོགས་དེ་ཚོ་བྲིས་དུས་ནས་ཨ་ནི་ཐོས་བསམ་སྒོམ་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་རེད་མ་གཏོགས་གཞན་དག་དེ་འདྲས་བྱས་ན་སྡུག་བསྔལ་མེད་པ་བཟོ་ཐུབ་ཡ་གལ་ཡོད་མ་རེད། དེ་འོ་དེ་འདྲས་ཅིག་ཞུ་འདོད་བྱུང་། ད་ནི་ཅི་ད་ག་རེ་ལབ་དགོས་ཀྱི་ང་ཚོ་སྐུ་གི་ཡིག་ཚང་གི་ནང་ལོགས་ནང་ཡང་ཁ་ཤས་ཀྱིས་ང་ལ་ངོ་ཤེས་མདོག་མདོག་ང་འབྲེལ་བ་ཡོད་མདོག་མདོག་ཨ་ནི་ཉིན་གྱི་སྤུན་ཀྱག་རེད་མདོག་མདོག་ཡག་གི་ཁྲིད་ཁུངས་དམག་གི་ཁྲིད་ཁུངས་དེ་འདྲའི་གི་སྐུ་གི་ཡིག་ཚང་ནང་ལོགས་ཀྱི་འོ་ཡོད་ངེས་ཀྱི་ལས་བྱེད་རིགས་ཁ་ཤས་ཅིག་ད་ཡོད་པ་དེ་ང་ཚོས་ད་ཡོད་ཟེར་ལབ་ན་འགྲིག་ངེས་རེད་ཆགས་འདུག་ཡོད། དེ་འདྲ་སོང་ཙང་དེ་སྐད་བྲིས་ཏེ་གཟབ་གཟབ་གནང་གཟབ་གཟབ་གནང་། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཁྱོད་རང་ཚོ་དེ་འདྲ་མི་གཅིག་གཉིས་ཙིག་མ་རེད་ད་ཟེར། ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་བོད་གངས་ཅན་པའི་ཤེས་ཡོན་རེད་ལ་ནང་པ་ཕྱི་ཡི་གི་ཤེས་ཡོན་རེད་ལ་ཁྱད་པར་དུ་ཨ་ནི་ཆོས་ལུགས་ཡང་གི་ཤེས་ཡོན་རེད་ལ་ཁྱད་པར་དུ་འཛམ་གླིང་འདི་ཡི་གི་ཤེས་ཡོན་ཅིག་ཆགས་འདུག་ཡོད་རེད། དེ་སྒེར་ལ་དག་ཡ་གལ་ཡོད་མ་རེད། ང་ཚོ་ཤེས་ཀྱི་ད་ཐུན་འོ་ཤེས་ཀྱི་ཐུན་མོང་གི་ད་ནོར་བུ་ཅིག་ཆགས་འདུག་ཡོད་རེད། དེ་ནི་གང་བྱུང་བྱས་འདི་འདྲའི་གི་གནས་ཚུལ་ལྷག་མ་ཤོར་བ་བྱས་ཤིག་མ་གཏོགས་གལ་སྲིད་ལྷག་སོང་ན་ཨ་ནི་ལས་སླ་པོ་ཐག་གི་མ་རེད་ད་ཟེར། ཤར་འགྲོ་ན་འདྲ་ནུབ་འགྲོ་ན་འདྲ་གང་ལྟར་ཕྱོགས་བཅུ་ནས་ག་བར་འགྲོ་བ་ལས་སླ་པོ་ཐག་གི་མ་རེད་ད་ཟེར། ཁྱོད་རང་ཚོ་དེ་ཧ་གོ་ཡི་ཐོག་ནས་ཨ་ནི་ཅིག་ཕྱག་ལས་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ད་ག་ཡིན། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་དེ་ཞུ་འདོད་བྱུང་།